ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་དེ་རིང་འབྲི་གུང་བཀའ་བརྒྱུད་པའི་དེ་ནས་སྲུང་མ་སྐད་གྲགས་ཆེན་པོ་འབྲི་གུང་ཨ་ལྕེ་ཟེར་གྱི་འདུག་བ། འབྲི་གུང་ཨ་ལྕེ། འབྲི་གུང་ཨ་ལྕེ་ཆོས་ཀྱི་སྒྲོན་མ། ཡང་མིན་ན་འབྲི་གུང་ཨ་ལྕེ་ཆོས་སྒྲོན་ཟེར། འོ་ད་ཁོང་གི་རྣམ་ཐར་ལོ་རྒྱུས་མདོར་བསྡུས་ཅིག་མར་ཞུ་ཡས་འབད་བརྩོན་བྱེད་ཀྱི་ཡིན། ད་དང་པོ་དེ་ནས་ད་འབྲི་གུང་ཟེར་ན་ག་རེ་རེད། ཨ་ལྕེ་ཟེར་ན་ག་རེ་རེད། ད་དེ་མཚན་འདི་ལ་འགྲེལ་བཤད་མདོར་བསྡུས་ཅིག་ཞུ་གི་ཡིན། སྤྱིར་བཏང་འབྲི་གུང་ཟེར་དེ་བོད་དབུས་གཙང་ཕྱོགས་ཀྱི་ལུང་པ་ཅིག་གི་མིང་ཆགས་བསྡད་ཡོད་རེད། ས་ཆ་ཅིག་གི་མིང་ཆགས་བསྡད་ཡོད་རེད། དེ་ནས་ད་འབྲི་གུང་ཟེར་བའི་ལུང་པ་དེ་རུ་འབྲི་གུང་སྐྱབས་མགོན་རིན་པོ་ཆེ་སྐྱོབ་པ་འཇིག་རྟེན་གསུམ་མགོན་དུ་ཁོང་དེ་རུ་བཞུགས་བྱས། དེ་ནས་དགོན་པ་བཞེངས། གདན་ས་ཕྱག་བཏབ་ཡོང་དུས་སྐབས་སུ་དེ་ནས་སྐྱོབ་པ་འཇིག་རྟེན་གསུམ་མགོན་ལ་དེ་མཉམ་མེད་རྒྱལ་བ་འབྲི་གུང་པ་ཟེར། འབྲི་གུང་པ་ཟེར། ད་ཁོང་ལ་ཞུ་གི་ཡོད་རེད། འབྲི་གུང་པ་མཚན་ཐོགས་པ་རེད། དེ་ནས་ཁོང་གི་སློབ་མ་དང་ཁོང་གི་ཆོས་བརྒྱུད་དེ་ཚོ་ཆ་ཚང་ལ་དེ་ནས་འབྲི་གུང་བཀའ་བརྒྱུད། འབྲི་གུང་བཀའ་བརྒྱུད་ཟེར། དེ་ཕྱིས་སུ་དེ་ནས་ལུང་པ་དེ་གི་མིང་དེ་བླ་མ་ལ་ཐོགས། བླ་མ་དེ་གི་མཚན་དེ་དེ་ནས་ད་ཆོས་བརྒྱུད་ལ་ཐོགས་ཡོང་དུས་སྐབས་སུ་ད་འབྲི་གུང་འབྲི་གུང་ཟེར། ད་ང་རང་ཚོ་ད་ལྟ་དེ་ནས་འབྲི་གུང་བཀའ་བརྒྱུད་ཟེར། ད་དེ་ལ་ད་གོ་དགོས་རེད། དེ་འབྲི་གུང་དེ་རེད། ད་སྐབས་སུ་བབ་པ་འབྲི་གུང་ཟེར་དེ་མཉམ་མེད་འབྲི་གུང་པ་ཆེན་པོ་དེ་ནས་སྐྱོབ་པ་འཇིག་རྟེན་གསུམ་མགོན་ཞུ་གི་ཡོད་རེད། འབྲི་གུང་ཟེར་དེ། ད་ཨ་ལྕེ་ཟེར་དེ་ག་རེ་རེད། རྨོ་ལགས་རེད་བ། ང་ཚོ་ནམ་རྒྱུན་ཨ་ལྕེ་ཟེར་དེ་རྨོ་ལགས་ལ་གོ་གི་རེད་བ། འོ་ན་སུ་ཡི་རྨོ་ལགས་རེད་བས་ཟེར་ན། འབྲི་གུང་སྐྱབས་མགོན་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་རྨོ་ལགས་ཆགས་བསྡད་ཡོད་རེད། སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་དེ་ནས་ཨ་ཕ་གི་ཨ་ཕ་གི་ཨ་མ་རེད་བ། ད་ཡང་མེས་འདྲ་བོ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་སྐབས་སུ་ད་ཁོང་ལ་འབྲི་གུང་ཨ་ལྕེ་ཟེར། འབྲི་གུང་སྐྱབས་མགོན་གྱི་རྨོ་ལགས་རེད་ཟེར་ཡོད་རེད། འོ་དེ་བྱས་ན་མཚན་དེ་འབྲི་གུང་ཨ་ལྕེ་ཟེར་ཐོགས་རེད། ད་ཆོས་སྒྲོན་ཟེར་དང་ཆོས་ཀྱི་སྒྲོན་མ་ཟེར་དེ་མཚན་ངོ་མ་དེ་རེད་བ། ད་དེ་ལ་འགྲེལ་བཤད་མི་དགོས་པ་བྱས། དེ་ནས་ད་འབྲི་གུང་ཨ་ལྕེ་ཆོས་ཀྱི་སྒྲོན་མ་ཁོང་རང་གི་རྣམ་ཐར་དེ་ནས་མར་མདོར་བསྡུས་ཅིག་ཞུས་པ་ཡིན་ན། དེ་ན་ཁོང་རང་མ་གཞི་ནས་དཔེ་མི་སྲིད་མཁའ་འགྲོ་མ་ཆེན་མོ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ཨ། ངོ་བོའི་ཆ་ནས་ཆོས་སྐུ་ཀུན་ཏུ་བཟང་མོ་དང་། རྒྱལ་ཡུམ་རྡོ་རྗེ་ཕག་མོ་དང་རྗེ་བཙུན་འཕགས་མ་སྒྲོལ་མ་དང་ཁྱད་པར་མེད་པ་ངོ་བོ་དབྱེར་མེད་རེད་ཟེར། དེ་རྣམ་པ་ལ་བསམ་བློ་བཏང་ནས་ཞོ་སྟོད་བསྟན་འགྲོ་མཁའ་འགྲོའི་ཚོགས་ཁང་ནས་མཁའ་འགྲོ་མ་གཙོ་བོ་བདུན་བཞུགས་བསྡད་ཀྱི་ཡོད་རེད་ཟེར། འོ་དེ་མཁའ་འགྲོ་མ་གཙོ་མོ་བདུན་གྱི་ཡ་གྱལ་གཅིག་དེ་ནི་མི་ཡི་རྣམ་པ་ཟེར་དགོས་རེད། མི་ཡི་གཟུགས་སུ་ཡང་སྤྲུལ་མི་ཡི་གཟུགས་སུ་ཕེབས་པ་རེད་ཟེར། དེ་འདྲས་གསུང་གི་འདུག་ཨ། སྤྱིར་བཏང་བོད་གངས་ཅན་ལྗོངས་ལ་དེ་ནས་མཁའ་འགྲོ་མ་འདུ་བའི་གནས་རྩ་ཆེ་ཤོས་ནང་གི་ཆེ་ཤོས་དེ་ཞོ་སྟོད་ཏི་སྒྲོ་མཁའ་འགྲོའི་ཚོགས་ཁང་ཟེར་དེ་ཆགས་བསྡད་ཡོད་རེད། གུ་རུ་རིན་པོ་ཆེས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ལ་མན་ངག་མཁའ་འགྲོ་སྙིང་ཐིག་གི་ད་ཆོས་སྐོར་གནང་ས་འོ་དེ་ས་ཆ་དེ་རེད། ཞོ་སྟོད་ཏི་སྒྲོ་མཁའ་འགྲོའི་ཚོགས་ཁང་ཞུ་གི་ཡོད་རེད། ད་ཞོ་སྟོད་ཏི་སྒྲོ་མཁའ་འགྲོའི་ཚོགས་ཁང་དེ་ལ་མཁའ་འགྲོ་མ་གཙོ་མོ་བདུན་ད་དེ་འདྲའི་ཅིག་ག་དུས་ཡིན་ན་ཡང་ཕེབས་བསྡད་ཀྱི་རེད། ག་དུས་ཡིན་ན་དེར་བཞུགས་ཀྱི་ཡོད་རེད་ཟེར། ད་ལུང་དེ་འདྲ་ཡོད་བསྡད་ཀྱི་ཡོད་ས་རེད། འོ་དེ་གི་ནང་གི་ད་ཅིག་ཡ་གྱལ་ཅིག་ད་མི་ཡི་གཟུགས་སུ་སྤྲུལ་བ་དེ་ད་འབྲི་གུང་ཨ་ལྕེ་རེད་ཟེར། ད་རྣམ་ཐར་ནང་དེ་འདྲའི་གསུངས་བསྡད་ཀྱི་ཡོད་རེད། མཁའ་འགྲོ་དེ་རིགས་ལྔ་ཟེར་ཅིག་ཡོང་བསྡད་ཀྱི་རེད། རྡོ་རྗེ་རིགས་ཀྱི་མཁའ་འགྲོ་དང་རིན་ཆེན་རིགས་ཀྱི་མཁའ་འགྲོ་དང་པདྨ་རིགས་ཀྱི་མཁའ་འགྲོ་དང་ལས་ཀྱི་རིགས་ཀྱི་མཁའ་འགྲོ་དང་དེ་ནས་སངས་རྒྱས་རིགས་ཀྱི་མཁའ་འགྲོ། ད་དེ་འདྲའི་མཁའ་འགྲོ་རིགས་ལྔ་ཡི་ནང་ནས་ག་རེ་གི་རིགས་རེད་བས་ཟེར་ན་ཁོང་རང་རྡོ་རྗེ་རིགས་ཀྱི་མཁའ་འགྲོ་མ་རེད། འོ་དེ་འདྲའི་གསུང་གི་འདུག་དེ་ནས་ད་ཁོང་རང་སྐུ་ཚེ་འདི་ལ་ད་ཅི་ད་ཁོང་མི་ཡི་གཟུགས་བྱས་མི་ཡི་སྲས་མོ་ལ་འཁྲུངས་པ་རེད་བ། དེ་ཡིན་དུས་སྐབས་སུ་ད་མི་ཡི་སྲས་མོ་ལ་འཁྲུངས་ཡོང་དུས་སྐབས་སུ་ད་ཡབ་འདི་རེད། ཡུམ་འདི་རེད། འཁྲུངས་ས་འདི་རེད་ཟེར་ཅིག་གོ་དགོས་རེད་བ། དེ་ཡིན་དུས་སྐབས་སུ་ཁོང་གི་ཡབ་ཀྱི་མཚན་ལ་ག་རེ་ཞུ་གི་ཡོད་རེད་ཟེར་ན། སྣ་ནམ་པ་ཇོ་བོ་དཔལ་ཞུ་གི་འདུག་སྣ་ནམ་པ་ཟེར་དེ་ཁོང་རང་གི་རུས་རྒྱུད་ཀྱི་མིང་རེད། ད་བོད་གངས་ཅན་ལྗོངས་ལ་དེ་འདྲ་རུས་རྒྱུད་སྣ་ནམ་ཟེར་དེ་དཔེ་མི་སྲིད་སྐད་གྲགས་ཆེན་པོ་རེད་བ། རྗེ་འབངས་20འི་ནང་ནས་སྣ་ནམ་ཡེ་ཤེས་ཟེར་འདྲ་བོ་དང་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་ཡུམ་སྣ་ནམ་བཟའ་ཟེར་འདྲ་བོ་དང་ད་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་བ། འོ་དེ་གི་རིགས་རྒྱུད་ལ་དེ་སྣ་ནམ་པ་ཟེར། རིགས་རྒྱུད་ཀྱི་སྣ་ནམ་ཡིན་པས། ཁོང་རང་གི་མཚན་ངོ་མ་དེ་ཇོ་བོ་དཔལ་ཟེར། ད་གསང་སྔགས་སྔ་འགྱུར་རྙིང་མ་པའི་དེ་ནས་སྔགས་པ་ཆེན་པོ་དཔེ་མི་སྲིད་སྦྱོར་བ་དང་སྒྲོལ་བ་སོགས་སྦྱོར་སྒྲོལ་ལ་སོགས་ནུས་པ་དེ་འདྲའི་ལྡན་བསྡད་མཁན། དེ་ནས་ལྷ་མོ་རེ་མ་ཏི་གཡོག་མོ་ལ་བཀོལ་ཏེ་བཀོལ་ཐུབ་མཁན་དེ་འདྲ་ཅིག་སྔགས་པ་རྩ་ཆེན་པོ་ཅིག་རེད་ཟེར་གྱི་ཡོད་རེད། ད་ཁོང་གི་ཡབ་དེ་ཡབ་སྣ་ནམ་པ་ཇོ་བོ་དཔལ་ཞུ་ཡས་དེ་ཁོང་ད་དེ་ཆགས་བསྡད་ཡོད་རེད། ད་དེ་ནས་ཁོང་གི་ཡུམ་དེ་འབྲི་བཟའ་དར་འཇམ་ཞུ་གི་འདུག་འབྲི་བཟའ་ཟེར་དེ་འབྲི་གུང་གི་བུ་མོ་ཅིག་ཡིན་ས་རེད་བ། འབྲི་གུང་ཟེར་བའི་ལུང་པ་དེའི་བུ་མོ་ཅིག་ཡིན་ས་རེད། འབྲི་བཟའ་ཟེར་དེ་ད་དར་འཇམ་ཟེར་དེ་མཚན་ངོ་མ་དེ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་སྐབས་སུ་ཡབ་སྣ་ནམ་པ་ཇོ་བོ་དཔལ་དང་ཡུམ་འབྲི་བཟའ་དར་འཇམ་གཉིས་ཀྱི་སྲས་མོ་ལ། གི་དབང་དུ་བྱས་ན་སྤྱི་ལོ་1117་བོད་རབ་བྱུང་དང་པོའི་མེ་ཡོས་ལོ་ལ་སྐུ་འཁྲུངས་པ་རེད། ད་འཁྲུངས་སའི་གནས་དེ་འབྲི་གུང་དུ་ཆགས་བསྡད་ཡོད་རེད། ད་ཞོ་སྟོད་མཁའ་འགྲོ་ཏི་སྒྲོ་ཚོགས་ཁང་འོ་ད་དེ་ཚོ་གི་འགྲམ་ཉེ་འགྲམ་དེ་ཚོར་ཆགས་བསྡད་ཡོད་རེད་བ། དེ་ནས་དང་ཐོག་ཁོང་ཡབ་ཡུམ་གཉིས་ལ་སྲས་སྲས་མོ་གཅིག་གང་ཅིག་འཁྲུངས་ཡིན་ས་མ་རེད། སྐུ་ཚེ་སྟོད་དེ་ལ་སྲས་སྲས་མོ་དེ་འདྲ་མ་འཁྲུངས་ཡོང་དུས་སྐབས་སུ་ད་སྲས་སྲས་མོ་འཁྲུངས་ཡས་སྨོན་ལམ་དང་ཕྱག་མཆོད་འབུལ་ཡས་ཆེད་དུ་དེ་ནས་བལ་ཡུལ་ལ་གནས་སྐོར་ཕེབས་འདུག་བལ་ཡུལ་ལ་གནས་སྐོར་ཕེབས་བྱས་དེ་ནས་འཕགས་པ་ཤིང་ཀུན་སྐུ་མདུན་དུ་བཅར། དེ་འཕགས་པ་ཤིང་ཀུན་ལ་མཆོད་པ་ཕུལ། ད་དེ་འདྲའི་སོགས་སྨོན་ལམ་བཏབ། ཕྱག་མཆོད་པ་མང་པོ་ཕུལ་ཡོང་དུས་སྐབས་སུ། དེ་ནས་འཕགས་པ་ཤིང་ཀུན་གྱིས་དེ་ནས་བྷ་རོ་ཟེར་མཆོད་རྟེན་དཀོན་གཉེར་པ་དེ་ག་རེ་གསུངས་རེད་ཟེར་ན། དེ་ཁྱེད་རང་གཉིས་ལ་ད་རེ་བ་ག་རེ་ཡོད་ཟེར། དམིགས་ཡུལ་ག་རེ་གི་ཆེད་དུ་སླེབས་ཡིན་ཟེར། ད་དེ་འདྲའི་ཅིག་མར་དྲི་བ་དྲིས་འདུག་དྲི་བ་དྲིས་ཡོང་དུས་སྐབས་སུ་དེ་ནས་ཁོང་ད་ཡབ་ཡུམ་གཉིས་ཀྱིས་ག་རེ་ཞུས་པ་རེད་ཟེར་ན། ད་ང་ལ་འབུལ་བ་དེ་འདྲ་ཆེན་པོ་འབུལ་ཡས་ད་ཅི་གང་ཅིག་མེད་དེ། ཡིན་ན་ཡང་རེ་བ་དཔེ་མི་སྲིད་ཆེན་པོ་ཅིག་ཡོད་ཟེར། ང་ལ་ད་བུ་ཕྲུག་ཅིག་དགོས་ཀྱི་འདུག་དེའི་དོན་དག་ལ་སླེབས་ཡིན་ཟེར། འོ་དེ་འདྲ་ཞུས་འདུག་དེ་ནས་ད་ཡ་ཕྱག་མཆོད་པ་དེ་ཚོ་ཆ་ཚང་ཚར། དེ་འདྲ་བྱས་ཡོང་དུས་སྐབས་སུ་ཉི་མ་གཅིག་དེ་ནས་ཁོང་ཡབ་ཡུམ་གཉིས་ཆ་ལ་རྨི་ལམ་དཔེ་མི་སྲིད་བཟང་པོ་ཅིག་རྨིས་ཤག་ རྨི་ལམ་དེ་འདྲའི་བཟང་པོ་ཅིག་ད་ཉི་མ་ཅིག་ཤར་བ་འདྲ་བོ་ལ་སོགས་པ་རྨི་ལམ་བཟང་པོ་དེ་འདྲའི་མང་པོ་ཅིག་རྨིས་ཡོང་དུས་སྐབས་སུ་སང་ཉིན་ཁོང་རང་ཡབ་ཡུམ་གཉིས་ཆ་གིས་ད་ཕན་ཚུན་བར་རྨི་ལམ་དེ་ཚོ་ད་གསུང་རེས་བྱས་ཡོང་དུས་སྐབས་སུ། ད་དེ་ནས་ད་སྲས་ཅིག་འཁྲུངས་ཀྱི་རེད་ཅེས། དེ་འདྲའི་སྲས་ཅིག་འཁྲུངས་ཡས་ཀྱི་རེ་བ་བྱས་ཏེ་དཔེ་མི་སྲིད་དེ་འདྲའི་ད་རིམ་གྲོ་ལ་སོགས་པ་དེ་འདྲའི་ཤུགས་ཆེན་པོ་བྱས་འདུག་དེ་བྱས་ཏེ་ད་གཞུག་གུ་ལ་དེ་ནས་སྲས་མོ་ཅིག་འཁྲུངས་པ་རེད། དེ་ནས་ཁོང་སྐུ་འཁྲུངས་མ་ཐག་ཏུ་གསུང་བྱོན་པ་རེད་ཟེར། གསུང་ག་རེ་བྱོན་པ་རེད་ཟེར་ན། དེ་ནས་ང་སྐྱེས་པ་དང་དེ་ནས་ད་དཔེ་མི་སྲིད་སྙན་གྲགས་ཀྱིས་ཁྱབ་འགྲོ་གི་རེད་ཟེར། སྐད་གྲགས་ཀྱིས་ཁྱབ་འགྲོ་གི་རེད་ཟེར། དེ་འདྲའི་གསུང་རེད་ཟེར། དེ་འདྲའི་གསུང་ཡོང་དུས་སྐབས་སུ་ཁོང་འཁྲུངས་ས་གི་ས་ཆ་དེ་མིང་ལ་མིང་ཁོ་རང་ས་ཆ་གི་མིང་ཡང་སྐད་གྲགས་ཐང་ཟེར། དེ་འདྲའི་ཐོགས་རེད་ཟེར་འདུག་དེ་ནས་ད་ཁོང་དགུང་ལོ་3་དེ་ཚོ་4་དེ་ནས་ནི་ཚུར་ལ་དེ་ན་རྟག་པར་རྗེ་བཙུན་སྒྲོལ་མ་དེ་ནས་སྙིང་པོ་དེ་འདྲ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་དང་དེ་ནས་ང་ཚོ་སྒྲོལ་མ་བསྟོད་པ་རྒྱས་པ་ལ་སོགས་པ་རྟག་པར་གསུངས། དེ་དགུང་ལོ་5་ཙམ་དེ་འདྲའི་གི་དུས་ཚོད་ནས་བཟུང་ནས་དེ་ནས་ཡུལ་མི་དེ་ཚོ་ལ་ཡང་སྒྲོལ་མ་བསླབ། དེ་ག་ནང་བཞིན་གྱི་ཡུལ་མི་དེ་ཚོ་སྒྲོལ་མ་འདོན་དགོས་རེད་ཟེར་དེ་འདྲའི་གི་བཀའ་སློབ་དང་ལམ་སྟོན་དེ་འདྲ་གནང་ཡོང་དུས་སྐབས་སུ་མི་ཚང་མ་གིས་ཁོང་གི་མཚན་ལ་ག་རེ་གསོལ་བ་རེད་ཟེར་ན་དེ་སྒྲོལ་མ་ཟེར་རེད་བ། སྒྲོལ་མ་ཟེར་མཚན་གསོལ་བ་རེད་ཟེར། ཁོང་རང་གི་མཚན་ལ་དེ་ཨ་ཅེ་དེ་ནི་ཆོས་ཀྱི་སྒྲོལ་མ་ཟེར་ཡོད་རེད་བ། འོ་ད་གང་ལྟར་མཚན་སྒྲོལ་མ་ཟེར་རེད་བ། ད་དེ་འདྲའི་ཅན་ཐོགས་པ་རེད། དེ་ནས་ཁོང་རང་དགུང་ལོ་ཡར་ཏོག་ཙམ་ཆེན་པོ་ཆགས། ད་ལོ་རྣམ་ཐར་ཁ་ཤས་ནང་ལ་དགུང་ལོ་7་ལ་ཕེབས་པའི་སྐབས་སུ་ཟེར་གྱི་འདུག་དེ་ཁོང་གི་ཡབ་ཡུམ་གཉིས་ལ་ག་རེ་ཞུ་གི་ཡོད་རེད་ཟེར་ན། ང་བསྡད་ས་འདི་རུ་མེད་ཟེར། ང་མར་ཁམས་ཕྱོགས་ལ་འགྲོ་དོན་ཡོད་ཟེར། འགྲོ་དོན་ཁམས་ཕྱོགས་ལ་ཡོད། གདུལ་བྱ་ཁམས་ཕྱོགས་ལ་ཡོད། ང་ཁམས་ཕྱོགས་ལ་འགྲོ་གི་ཡིན་ཟེར། ཁོང་རང་རྟག་པར་དེ་འདྲའི་གསུང་གི་ཡོད་ས་རེད། ཡིན་ན་ཡང་ད་ཡབ་ཡུམ་གཉིས་ཀྱི་ལུང་པ་དེ་འདྲ་ཆ་མེད་རྒྱུས་མེད་ས་ཆ་ཐག་རིང་པོ་ད་དེ་འདྲ་ཅིག་ལ་རྩ་ཉིད་ནས་ད་ཡབ་ཡུམ་གཉིས་ཀྱིས་མར་བཏང་རོགས་བྱེད་ཀྱི་མི་འདུག་ཨ། བཏང་རོགས་བྱེད་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ཁོང་རང་གིས་ག་རེ་གསུངས་ཟེར། ང་ལས་འགྲོ་ཁམས་ཀྱི་ལུང་པ་ལ་ཡོད་ཟེར། ག་དུས་ཡིན་ན་ཡང་ད་ཁམས་ལ་འགྲོ་གི་ཡིན་ཟེར། འགྲོ་དོན་ཁམས་ལ་ཡོད་ཟེར། ཁོ་རང་རྟག་པར་དེ་འདྲ་གསུངས་བསྡད་ཡོད་རེད་ཟེར། ཉི་མ་གཅིག་ད་དབུས་གཙང་ཕྱོགས་དེ་ཚོ་དེ་ནས་ད་ཚོང་པ་མང་པོ་ཡོང་གི་ཡོད་ཟེར་རེད། ཁམས་ཕྱོགས་ནས། འོ་དེ་འདྲའི་ཚོང་པ་གུ་རུབ་ཅིག་རེད་བ། དེ་འདྲའི་ཚོང་པ་ཁྱུ་ཅིག་མར་ལོག་འགྲོ་བ་མཐོང་ཡོང་དུས་སྐབས་སུ་དེ་ནས་ཁོང་དེ་ཅིག་ཡབ་ཡུམ་གཉིས་ལ་ཞེ་དྲག་ཅིག་གསང་བ་འདྲ་བོ་བྱས་ནས་དེ་ཚོང་པ་དང་མཉམ་དུ་མར་ཁམས་ཕྱོགས་ལ་བྲོས་ཕེབས་པ་རེད་གསུངས་ཡོད་རེད། ལོ་རྒྱུས་ཁ་ཤས་ཅིག་ལ་ཁོང་དགུང་ལོ་9་10་དེ་འདྲ་ཅིག་ལ་ཕེབས་དུས་སྐབས་སུ་དེ་ནས་ད་ཡུམ་དེ་གྲོངས་པ་རེད་ཟེར། དེ་ནས་དགུང་ལོ་13་ལ་ཕེབས་དུས་ཡབ་ཡང་གྲོངས་པ་རེད་ཟེར། དེ་ཡིན་དུས་སྐབས་སུ་དེ་ནས་ད་ཞིང་དང་ཁང་པ་དང་ནོར་རྫས་ལ་སོགས་པ་དེ་ཚོ་ཐམས་ཅད་ཡབ་ཡུམ་གྱི་ཆེད་དུ་དེ་ནས་ད་སྦྱིན་པ་བཏང་། ཡར་དཀོན་མཆོག་ལ་མཆོད་པ་ཕུལ། མར་ངན་སློང་ལ་སྦྱིན་པ་བཏང་། དེ་ནས་ཁོང་རང་ཅིག་ཨ་ཁུ་ཞིག་ཡོད་ཟེར་རེད། དེའི་འགྲམ་དུ་བསྡད་ཡོད་དུས་སྐབས་སུ་ད་མི་མང་པོ་དེ་ནས་ཅིག་ཁོང་སྐུ་གཟུགས་དེ་ཚོ་དང་དེ་ནས་ཞལ་རས་དེ་ཚོ་དཔེ་མི་སྲིད་མཚར་པོ་ཡོད་ཟེར་རེད། དེ་ཡིན་དུས་སྐབས་སུ་མི་མང་པོ་དེ་འདྲ་ཅིག་ད་བག་མ་ལ་ལེན་ཡ་དེ་འདྲ་བྱས་ནས་བྱུང་རེད་དེ། ཡིན་ན་ཡང་ཁོང་གིས་རྩ་བ་ཉིད་ནས་ཞལ་གྱིས་མ་བཞེས་བྱས། ང་ཡི་ད་འགྲོ་དོན་ཁམས་ཕྱོགས་ལ་ཡོད་ཟེར། དེ་འདྲའི་བྱས་ནས་དེ་ནས་ཚོང་པ་མང་པོ་ཅིག་དང་མཉམ་དུ་འགྲོ་ཟེར། དེ་ནས་མར་ཁམས་ལ་བྱོན་པ་རེད་ཟེར། ལོ་རྒྱུས་གཅིག་གི་ནང་དེ་འདྲའི་ཡོང་བསྡད་ཀྱི་འདུག་དེ་ནས་ཁམས་ཕྱོགས་ལ་བྲོས་ཕེབས་ནས་དེ་ནས་མར་ཁམས་འདན་ཡུལ་ཟེར་གྱི་འདུག་བ། ད་ཁམས་འདན་ཡུལ་ཟེར། འདན་མ་ཕྱོགས་དེ་ཡིན་ས་རེད། འདན་ཡུལ་ལ་ཕེབས་ཡོང་དུས་སྐབས་སུ་ད་འདན་ཡུལ་དེ་ལ་སྟོད་སྨད་མང་པོ་ཡོད་ཡིན་པ་འདྲ། ཁོང་འདན་ཡུལ་ལ་ཕེབས་ཡོང་དུས་སྐབས་སུ་ད་ཁོང་གཙོ་བོ་དམིགས་ཡུལ་འདྲ་བོ་ངོ་མ་དེ་ཨ་མྱེས་ཚུལ་ཁྲིམས་རྒྱ་མཚོ་ཟེར་དེ་རྩ་ལ་ཕེབས་ཡས་རེད་དོ། ད་ཁོང་རང་གི་ལས་འགྲོ་འདྲ་བོ་ཡོད་ས་དེ་ཨ་མྱེས་ཚུལ་ཁྲིམས་རྒྱ་མཚོ་དེ་ཡིན་ས་རེད། ད་ཨ་མྱེས་ཟེར་དེ་ཕལ་སྐད་ལ་བྱས་ན་སྤོ་ལགས་ལབ་ཀྱི་ཡོད་རེད་བ། དེ་ཡིན་དུས་སྐབས་སུ་ད་དེ་འབྲི་གུང་སྐྱོབ་པ་རིན་པོ་ཆེ་གི་སྤོ་ལགས་ཆགས་ཡོད་དུས་སྐབས་སུ་ཨ་མྱེས་ཟེར་དེ་ཕྱིས་སུ་ཆགས་མཚན་དེ་ཐོགས་པ་རེད་མ་གཏོགས་དང་པོ་རང་ལ་ཁོང་གི་མཚན་ལ་ཨ་མྱེས་དེ་འདྲ་ཡིན་ས་མ་རེད་ཟེར། ད་གང་ལྟར་ཚུལ་ཁྲིམས་རྒྱ་མཚོ་ཟེར་གྱི་ཡོད་རེད་ཟེར། ད་ཁོང་གི་རྩ་ལ་ད་ཕེབས་འདུག་ཨ། ད་དཔེ་ང་དེ་འདྲའི་དབུས་གཙང་དུ་མར་སླེབས་ཀྱོག་ཡིན་ཟེར། དཔེ་མི་སྲིད་དེ་ནས་ང་རང་གཉིས་དེ་ནས་དཔེ་དེ་འདྲའི་ལས་འཕྲོ་ཡོད་དེ་གི་དེ་འདྲ་ཅིག་ཡིན་ཟེར། དེ་ནས་ང་རང་གཉིས་མཉམ་དུ་ད་འཁྲུངས་ས་འདྲ་བོ་ཅིག་སྐྱོན་དགོས་ཀྱི་ཡོད་ཟེར། མཉམ་དུ་བསྡད་དགོས་ཀྱི་ཡོད་ཟེར། དེ་འདྲའི་གསུངས་འདུག་དེ་འདྲ་གསུངས་ཡོང་དུས་སྐབས་ཁོང་གིས་ག་རེ་གསུངས་རེད་ཟེར་ན། ད་ང་སྤྱིར་བཏང་བྱས་ན་འཇིག་རྟེན་གྱི་ལས་ཀ་དེ་འདྲ་ལ་སྤྱིར་བཏང་གི་དམིགས་བསལ་དོ་སྣང་འདྲ་བོ་དང་ཆགས་པ་ཆེན་པོ་དེ་འདྲ་ཡང་མེད་ཟེར། ལྷག་པར་དུ་དེ་འདྲ་རྒྱུ་དཔལ་འབྱོར་ཡོད་མཁན་དེ་འདྲ་ཡང་མེད་ཟེར། དེ་ཡིན་དུས་སྐབས་སུ་ད་ཆང་ས་བརྒྱབ་དུས་སྐབས་སུ་ནི་འགྲོ་སོང་ཆེན་པོ་དཔེ་མི་སྲིད་ཡོད་རེད། ལྷག་པར་དུ་དེའི་སྐབས་སུ་དེ་ནས་བོན་པོ་བླ་མ་དེ་འདྲ་གདན་འདྲེན་ཞུ་གི་ཡོད་ས་རེད། ང་རང་ཚོ་དེང་སང་ཡང་དེ་ནས་ཆང་ས་རྒྱག་དུས་སྐབས་སུ་བླ་མ་དེ་འདྲ་བགེགས་སྐྲོད་གནང་མཁན་འདྲ་བོ་དེ་འདྲ་གདན་འདྲེན་ཞུ་གི་འདུག་དེ་འདྲ་བོ་ད་འོ་དེ་འདྲ་ཅིག་མནའ་དཔོན་ཟེར། ད་དེ་འདྲ་བོན་པོའི་བླ་མ་དེ་འདྲ་གདན་འདྲེན་ཞུ་གི་ཡོད་ས་རེད། ད་དེ་ཚོ་ལ་འབུལ་བ་ཡང་དཔེ་མི་སྲིད་ཆེན་པོ་འབུལ་དགོས་ཀྱི་རེད་ཟེར། དེ་ཡིན་དུས་སྐབས་སུ་ང་དེ་འདྲ་ཆང་ས་རྒྱག་ཐུབ་ས་མ་རེད་ཟེར། དེ་ནས་ལབ་ཡོང་དུས་སྐབས་སུ་དེ་ནས་ཨ་ཅེ་ཆོས་ཀྱི་སྒྲོན་མ་གིས་ག་རེ་གསུངས་རེད་ཟེར་ན། འཇིག་རྟེན་པའི་དེ་འདྲའི་ལས་ཀ་ལ་ཆགས་པ་ཆེན་པོ་ང་ཡང་མེད་ཟེར། ཡིན་ན་ཡང་ང་རང་གཉིས་མཉམ་དུ་བསྡད་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་ལ་ཕན་ཐོགས་ཆེན་པོ་ཡོང་ཡག་གི་དེ་འདྲའི་ལུང་བསྟན་ཡོད་ཟེར། དེའི་ལབ་ངས་ཁྱོད་ལ་ལབ་རེད་མ་གཏོགས་ང་ཡང་འཇིག་རྟེན་པའི་ལས་ཀ་དེ་འདྲ་ལ་ཆགས་པ་ཆེན་པོ་དང་དེ་ནས་དོ་སྣང་ཆེན་པོ་དེ་འདྲ་ཅི་གང་ཅིག་མེད་ཟེར། ད་རྒྱུ་དཔལ་འབྱོར་འདྲ་བོ་དེ་འདྲའི་ཐོག་ལ་སེམས་ཁྲལ་དགོས་ཀྱི་མ་རེད་ཟེར། རྒྱུ་དཔལ་འབྱོར་དེ་ཚོ་ང་ཡིས་དེ་ཐབས་ཤེས་བྱེད་དགོས་ཟེར། གལ་ཡོད་མ་རེད་ཟེར། དེ་འདྲའི་གསུངས་འདུག་དེ་གསུངས་ཡོང་དུས་སྐབས་སུ་དེ་ནས་ཨ་མྱེས་ཚུལ་ཁྲིམས་རྒྱ་མཚོས་ག་རེ་གསུངས་རེད་ཟེར་ན། ཡ་ཡ་དེ་ནས་ད་འགྲིག་གི་རེད་ཟེར། དེ་འདྲའི་ལུང་བསྟན་འདྲ་བོ་དང་བསྟན་པ་ལ་ཕན་ཐོགས་ཡ་དེ་འདྲ་ཡོད་པ་ཡིན་ན། ང་རང་ཚོ་གཉིས་ད་མཉམ་དུ་བསྡད་ན་འགྲིག་གི་རེད་ཟེར། ཡིན་ན་ཡང་ད་ཆང་ས་དེ་འདྲ་གྲ་རྒྱས་པ་རྒྱག་ཐུབ་ཀྱི་མ་རེད་ཟེར། ད་ང་རང་ཚོ་ང་ཡི་དེ་སྤུན་ཀྱག་ད་ནང་ལོགས་ཀྱི་དེ་སྤུན་ཀྱག་འདྲ་བོ་དང་ད་ཉེ་བ་འདྲ་བོ་དེ་འདྲ་ཁ་ཤས་ཅིག་དེ་འདྲ་ཞུས་ནས་ཆང་ས་རྒྱག་ཡ་ཅིག་རེད་མ་གཏོགས་ཆང་ས་གྲ་རྒྱས་པ་དང་དེ་འདྲ་རྒྱ་ཆེན་པོ་རྒྱག་ཡ་གི་ནང་གི་མཐུན་རྐྱེན་དང་དཔལ་འབྱོར་གྱི་ཆ་རྐྱེན་གལ་དགོས་ཅིག་མེད་ཟེར། ད་དེ་འདྲས་གསུངས་འདུག་དེ་གསུངས་ཡོང་དུས་སྐབས་སུ་དེ་ནས་ཨ་ཅེ་ཆོས་ཀྱི་སྒྲོན་མས་ག་རེ་གསུངས་རེད་ཟེར་ན། ད་དངོས་གནས་བྱས་ན་ཆང་ས་རྒྱག་དུས་སྐབས་སུ་དེ་ནས་ད་ཕྱོགས་གཉིས་ཆ་གི་སྤུན་ཀྱག་སླེབས་དགོས་རེད་ཟེར། ཡིན་ན་ཡང་ད་ང་འདྲ་བོ་ལ་བསམ་བཏང་ན། ཕ་མ་དང་སྤུན་མཆེད་དེ་ཚོ་ཚང་མ་ས་ཆ་དཔེ་མི་སྲིད་ཐག་རིང་པོ་ནས་ཡོད་དུས་སྐབས་སུ་སླེབས་ཐུབ་ཀྱི་ཡོད་མ་རེད། དེ་མ་སླེབས་ཡོང་དུས་སྐབས་སུ་ད་ང་རང་མཉམ་དུ་ཡོང་བསྡད་མཁན་ཚོང་པ་དེ་ཚོ་ཆ་ཚང་ད་ང་ཡི་ནང་མི་འདྲ་བོ་དང་ང་ཡི་ཕྱོགས་གཏོགས་དེ་འདྲའི་འཁོར་འདྲ་བོ་དང་གཉེན་དེ་འདྲ་དེ་འདྲའི་ཆགས་བསྡད་ཡོད་རེད། ད་ཚོང་པ་དེ་ཚོ་ཆ་ཚང་ཅིག་ད་སང་ཉིན་ཆང་ས་སྐབས་སུ་དེ་ནས་ཁོང་ཆ་ཚང་མགྲོན་པོ་ལ་ད་སྐད་བཏང་གི་ཡིན་ཟེར། མགྲོན་པོ་འབོད་ཀྱི་ཡིན་ཟེར་དེ་འདྲས་གསུངས་འདུག་ཨ། དེ་འདྲས་གསུངས་ཡོང་དུས་སྐབས་སུ་ཨ་ནི་ཚུལ་ཁྲིམས་རྒྱ་མཚོ་དང་ཨ་ནི་ཚུལ་ཁྲིམས་རྒྱ་མཚོ་ནང་མི་དེ་ཚོ་ཆ་ཚང་སྐྲག་བྱས། ཨ་མ་མ་མ་ད་དེ་འདྲའི་ཚོང་པ་མང་པོ་སྐད་བཏང་པ་ཡིན་ན་ད་ག་འདྲས་བྱེད་དགོས་རེད་ཟེར། ང་ཚོ་ནི་ཉིན་རེ་བཞིན་དུ་འཚོ་བ་དེ་ཉིན་རེ་བཞིན་དུ་སྐྱེལ་ཐུབ་ལ་མ་ཐུབ་ལ་དེ་འདྲས་ཡིན། དཔལ་འབྱོར་གྱི་ཆ་རྐྱེན་དཔེ་མི་སྲིད་སྐྱོ་བོ་ཡིན་ཟེར། འདི་འདྲའི་ཚོང་པ་ཆ་ཚང་སླེབས་སོང་ན་ད་ག་རེ་བྱེད་དགོས་རེད་ཟེར་དཔེ་མི་སྲིད་སེམས་ཁྲལ་ལངས་འདུག་སེམས་ཁྲལ་ལངས་ཡོང་དུས་སྐབས་སུ་དེ་ནས་ཨ་ཅེ་ཆོས་ཀྱི་སྒྲོལ་མ་ག་རེ་གསུངས་རེད་ཟེར་ན། འོ་ད་སེམས་ཁྲལ་བྱེད་དགོས་མ་རེད་ཟེར། གེ་དགོས་ཡོད་མ་རེད། ཅི་གང་སྐྱོན་ཡོད་མ་རེད་ཟེར། ད་དེ་སྣོད་སྟོང་པ་དེ་ཚོ་ཆ་ཚང་ཁ་ཕྱེ་ནས་ད་སྣོད་ཧ་ཡང་འདྲ་བོ་དང་སྒམ་འདྲ་བོ་དང་ད་ཅིག་དེ་ནས་ཁུག་མ་འདྲ་བོ་དང་ག་རེ་ཡོད་པ་ཡིན་ན་དེ་ཚོ་ཚང་མ་ཁ་ཕྱེ་ནས་བཞག་ཟེར། དེ་ནས་ཁ་ཤས་ནང་ལ་ཆུ་བཀང་ནས་བཞག་ཤོག་ཟེར། ཁ་ཤས་ཀྱི་ནང་ལ་དེ་ནས་རུས་ཀོག་དེ་འདྲའི་ཚང་བཀང་ནས་བཞག་ཤོག་ཟེར། དེ་ནས་འགྲིག་གི་རེད་ཟེར། དེ་འདྲའི་གསུངས་འདུག་དེ་འདྲའི་གསུངས་ཡོང་དུས་སྐབས་སུ་ད་ཁོ་ཚོ་ཚང་མ་དེ་ག་ནང་བཞིན་བྱས་བྱས། དེ་ནས་ད་ཁ་ཤས་ནང་ལ་སྣོད་ཁ་ཤས་ནང་ཆུ་བཀང་། ཁ་ཤས་ནང་རུས་ཀོག་བཀང་། དེ་ནས་ད་ཨ་ཅེ་ཆོས་ཀྱི་སྒྲོལ་མ་གིས་ཕཊ་ཅིག་གསུངས་ཡོང་དུས་སྐབས་སུ་ཕྱག་གཡས་པ་དེ་དེ་ནས་ཌ་མ་རུ་ཅིག་སླེབས་རེད་ཟེར། དེ་ནས་ཡང་བསྐྱར་ཕཊ་ཅིག་གསུངས་པ་དང་ཕྱག་གཡོན་པ་ནས་དེ་ནས་མིའི་ཐོད་པ། འོ་དེ་འདྲའི་ཐོད་པ་ཅིག་སླེབས་པ་རེད་ཟེར། དེ་ཡིན་དུས་སྐབས་སུ་ད་ཐོད་པ་དེ་བྱུང་བ་དང་ད་ཁྱེད་རང་ཚོགས་འཁོར་བསྐོར་ཡས་ཀྱི་ཅ་ལག་འདྲ་བོ་ཡ་མཆོད་ཆས་འདྲ་ཆ་རྐྱེན་འདྲ་བོ་ག་རེ་ཡོད་པ་ཡིན་ན་ད་དེ་ཐོད་པ་ནང་བླུགས་ཤོག་ཟེར་ཟེར་ཡོང་དུས་སྐབས་སུ། ད་འདི་ནང་བླུགས་ཡས་ཡོད་ན་ག་རེ་ཡོད་ན་ཅིག་བླུགས་ཤོག་ཟེར། ཚོགས་འཁོར་བསྐོར་ཡས་ཀྱི་ཚོགས་ཀྱི་ཡོ་བྱད་ཟ་ཡས་འདྲ་བོ་ག་རེ་ཡོད་ན་བླུགས་ཤོག་ཟེར། དེ་འདྲ་གསུངས་ཡོང་དུས་སྐབས་སུ་དེའི་སྐབས་སུ་ཁོང་ཚོ་ནང་ལ་ད་ལུག་ཤ་དེ་འདྲའི་ལག་པ་ཡ་ཅིག་ཡོད་ས་རེད། ལུག་གི་ཤ་དེ་འདྲའི་ལག་ཡ་ཅིག་གཞོགས་ཅིག་ཡོད་ས་རེད། འོ་ད་དེ་ཚོ་བསྙབས་བྱས་དེ་ནས་མཁའ་འགྲོ་མ་དེ་ནས་ཁོང་གིས་དེ་ནས་ཐོད་པ་དེའི་ནང་བླུགས་བཞག་དོ། བླུགས་ཡོང་དུས་སྐབས་སུ་དེ་ནས་ཨ་ཅེ་ཆོས་ཀྱི་སྒྲོལ་མ་ག་རེ་གསུངས་རེད་ཟེར། འོ་ད་དཔེ་མི་སྲིད་རྟེན་འབྲེལ་ཡག་པོ་ཆགས་སོང་ཟེར། ད་རྟེན་འབྲེལ་འགྲིག་སོང་ཟེར། ད་ང་ལ་སྲས་བཞི་འཁྲུངས་ཡོང་གི་རེད་ཟེར། སྲས་བཞི་པོ་དེ་ཚོ་ཡང་མ་འོངས་པ་ལ་སངས་རྒྱས་ཀྱི་བསྟན་པ་ལ་དེ་དཔེ་མི་སྲིད་ཀྱི་ཕན་ཐོགས་ཆེན་པོ་དང་འགྲོ་དོན་ཡོང་གི་རེད་ཟེར། དེ་འདྲས་གསུངས་བྱས་དེ་ནས་མགྲོན་པོ་དེ་ཚོ་ད་དཔེ་ཁོ་རང་ཟ་ཡས་དང་བཏུང་ཡས་དང་གོན་ཡས་དང་འཁྱེར་ཡས་ལ་སོགས་པ་ད་ག་ཚོད་དགོས་དགོས་དེ་འདྲས་ཆགས་ཏེ། དེ་ག་ནང་བཞིན་གྱི་ད་ཁོ་རང་ཆང་ས་རྒྱག་དུས་སྐབས་སུ་དེ་འདྲའི་ཡར་མར་བགེགས་སྐྲོད་ལ་སོགས་པ་གནང་མཁན་གྱི་བླ་མ་དེ་ལ་ཡིན་ན་ཡང་ད་གཟི་ཆུ་མིག་མ་ཅིག་ཕུལ་བ་རེད་ཟེར། གཟི་ཆུ་མིག་མ་12ཅན་ད་གཟི་མིག་12ཅན་ད་དེ་འདྲས་ཅིག་ཡར་ཕུལ་བྱས། དེ་ནས་ཁོང་ཆང་ས་ད་འཁྲུངས་ས་བསྐྱོན། འཁྲུངས་ས་བསྐྱོན་ནས་དེ་ནས་ཁོང་ཚོ་གཉིས་དེ་ནས་ད་མཉམ་དུ་བཞུགས་རེད་བ། ཁོང་གཉིས་མཉམ་དུ་བཞུགས་ཡོང་དུས་སྐབས་ད་སྲས་བཞི་འཁྲུངས་པ་རེད། སྲས་བཞི་དེ་ད་སྲས་ནམ་མཁའ་དབང་ཕྱུག་དང་། པད་དཀར་དབང་རྒྱལ་དང་། གནམ་འགག་པ་བསོད་ནམས་དཔལ་དང་། དཀར་སྟོད་གྲུ་བཞི་ཟེར་ད་སྲས་བཞི་འཁྲུངས་པ་རེད། ད་སྲས་བཞི་པོ་དེ་ཚོ་ད་མ་འོངས་པ་ལ་སངས་རྒྱས་ཀྱི་བསྟན་པ་ལ་དཔེ་མི་སྲིད་ཕན་ཐོགས་ཆེན་པོ་ཡོང་བ། འོ་ད་དེ་འདྲས་ཡོང་ཁོ་རང་གི་ལུང་བསྟན་གནང་ཡོད་རེད་བ། འོ་ད་དེ་གི་སྲས་བཞི་འཁྲུངས། ད་དེ་སྲས་བཞི་དེ་ཚོ་འཁྲུངས། དེ་ནས་སྲས་དེ་ཚོ་ཡར་ཆེན་པོ་ཆགས། ད་ཡར་ག་རེ་ཆོས་དང་འཇིག་རྟེན་གང་ཅིའི་ཐོག་ནས་རང་མགོ་ཐོན་ཡས་དེ་འདྲས་ཆགས་ཡོང་དུས་སྐབས་སུ་དེ་ནས་ཨ་ཅེ་ཆོས་ཀྱི་སྒྲོལ་མ་ཁོང་རང་གི་སྒྲུབ་ཐབས་ཁོང་རང་གིས་མཛད་ནས་དེ་ནས་ཁོང་རང་རི་ཁྲོད་ལ་ཆོས་གནང་ག་ཕེབས་རེད། ཁོང་རང་དང་དེ་ཁོང་རང་གི་དེ་ནས་ད་ཐབས་གྲོགས་ཁོང་རང་གཉིས་ཡ་དེ་ནས་ཡར་རི་ཁྲོད་ལ་དེ་ནས་སྒོམ་སྐྱོན་ག་དེ་ནས་མཚམས་གནང་ག་དེ་འདྲས་ཅིག་ཕེབས་འདུག་ཨ། དེ་ཕེབས་ཡོང་དུས་སྐབས་སུ་ད་ཉི་མ་གཅིག་དཔེ་མི་སྲིད་ཕུག་པ་གཏིང་རིང་པོ་དེ་འདྲས་ཞེ་པོ་ཅིག་ཡོད་ས་རེད། ད་དེའི་ནང་ལ་ཁོང་རང་གི་ད་སློབ་མ་དེ་ཚང་མ་ཁྲིད་ནས་ད་ཕུག་པ་གཏིང་རིང་པོ་ཅིག་ནང་ལ་ཕེབས། ཕུག་པ་གཏིང་རིང་པོ་དེ་ནང་ལ་ད་རོ་ཟེར་ད་མཁའ་འགྲོ་མ་ཡི་ཚོགས་འཁོར་བསྐོར་ཡས་ཅིག་རེད་བ། མཁའ་འགྲོ་མ་ཡི་ཚོགས་འཁོར་བསྐོར་ཡས་ཀྱི་ཆ་རྐྱེན་མི་ཡི་བམ་རོ་དེ་འདྲས་གཙང་མ་ཞེ་པོ་ཅིག་རག་ཡོང་དུས་སྐབས་སུ། དེ་ནས་ཨ་ཅེ་ཆོས་ཀྱི་སྒྲོལ་མས་ག་རེ་གསུངས་ཡོད་པ་རེད་ཟེར་ན། ད་ཁྱེད་རང་ཚང་མ་ད་མཆོག་དང་ཐུན་མོང་གི་དངོས་གྲུབ་དགོས་ཀྱི་ཡོད་ན་ད་འདི་ལ་དེ་ནས་མི་ཡི་རོ་མི་ཡི་བམ་ཆེན་དེ་ད་ཚོགས་འཁོར་ལ་ལོངས་སྤྱོད་དགོས་ཀྱི་རེད་ཟེར་དེ་འདྲས་ཅིག་བཀའ་ཕེབས་ཡོང་དུས་སྐབས་སུ་ད་གདུལ་བྱ་དེ་ནས་མཁའ་འགྲོ་མ་ལ་དད་པ་ཡོད་དེ་མཁན་ད་ལས་དག་པ་དེ་ཚོ་གིས་ད་ཚོགས་འཁོར་ལ་ལོངས་སྤྱད་པ་རེད། དེ་ཚོགས་འཁོར་ལ་ལོངས་སྤྱད་ཡོང་དུས་སྐབས་སུ་ཚང་མ་ལ་མཆོག་དང་ཐུན་མོང་དངོས་གྲུབ་སྣ་ཁ་རེ་མ་ཐོབ་པ་དེ་འདྲ་རྩ་བ་ཉིད་བྱུང་ཡོད་མ་རེད་ཟེར་ཡོད་རེད། ད་དེ་ལ་ལོངས་སུ་སྤྱོད་མ་ཐུབ་པ་དེ་ཚོ་ལ་དངོས་གྲུབ་ཐོབ་ཀྱི་མ་རེད་བ། དེ་དངོས་གྲུབ་ཐོབ་ཡོད་མ་རེད། ད་དེ་འདྲའི་བྱས་དེ་ཡུན་རིང་པོ་སྒྲུབ་པ་བསྐྱོན་དེ་གཞུག་ལ་དེ་ནས་ཁོང་མཁའ་སྤྱོད་ཕྱིས་སུ་དེ་སྐུ་ལུས་མ་སྤངས་པར་མཁའ་སྤྱོད་ལ་ཕེབས་པ་རེད་གསུངས། ཨ་ཅེ་ཆོས་ཀྱི་སྒྲོལ་མ་ཁོང་རྣམ་པ་གཉིས་ལ་སྲས་བཞི་འཁྲུངས་སོང་ཨ། སྲས་བཞི་ཡི་ནང་ནས་སྲས་པད་དཀར་དབང་རྒྱལ་གྱི་སྲས་དེ་རྣལ་འབྱོར་པ་རྡོ་རྗེ་ཞུ་མཁན་དེ་རེད། རྣལ་འབྱོར་པ་རྡོ་རྗེ་ཡི་སྲས་དེ་ད་འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་མགོན་ཁོང་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་སྐབས་སུ་འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་དེ་ནས་རྨོ་ལགས་ཡིན་དུས་སྐབས་སུ་ད་འབྲི་གུང་ཨ་ཅེ་ཟེར་མཚན་དེ་འདྲའི་ཐོགས་ཡིན་ས་རེད། ད་དེ་ནས་ཕྱིས་སུ་འབྲི་གུང་སྐྱབས་མགོན་རིན་པོ་ཆེ་སྐྱོབ་པ་འཇིག་རྟེན་གསུམ་མགོན་འབྲི་གུང་གི་གདན་ས་ནས་དེ་ནས་ད་དགེ་འདུན་པ་དེ་འདྲ་མང་པོ་ཅིག་ལ་ཆོས་འཁོར་བསྐོར་བཞིན་བཞུགས་ཡོད་པའི་སྐབས་སུ་ད་ནམ་མཁའ་ནས་མཁའ་འགྲོ་མ་དེ་ཚོས་ཌ་མ་རུ་དེ་འདྲའི་སྐད་དེ་འདྲ་གསན་པ་རེད། ཌ་མ་རུ་ཡི་ཌ་རུ་གི་སྐད་དེ་འདྲ་གསན་ཡོང་དུས་སྐབས་སུ་དེ་ནས་ཁོང་གིས་ཡར་ནམ་མཁའ་ལ་གཟིགས་ཡོང་དུས་སྐབས་སུ་དེ་ནས་ཨ་ཅེ་ཆོས་ཀྱི་སྒྲོལ་མ་ད་ཁོང་རང་གི་རྨོ་ལགས་ཨ་ཅེ་ཆོས་ཀྱི་སྒྲོལ་མ་དང་དེ་ནས་ཨ་ཅེ་ཆོས་ཀྱི་སྒྲོལ་མ་གི་འཁོར་རིགས་ལྔའི་མཁའ་འགྲོ་ལ་སོགས་པ་དེ་འདྲ་མང་པོ་ཞིག་ནམ་མཁའ་ནས་ཕེབས་བྱས་དེ་ནས་ཁོང་ལ་ཞལ་དངོས་སུ་བསྟན། དེ་ནས་ཁོང་ལ་ག་རེ་གསུངས་རེད་ཟེར་ན། ད་ང་རང་ཚོ་གི་རིགས་རྒྱུད་འདི་དང་ ཆོས་བརྒྱུད་དེ་གཉིས་ཀ་སྲུང་མཁན་གྱི་སྲུང་མ་དེ་ང་རང་བྱེད་ཀྱི་ཡིན་ཟེར། དེ་ཡིན་དུས་སྐབས་སུ་ཁྱེད་རང་རྣམ་པ་ཚོ་དེ་ནས་ད་མ་འོངས་པ་ལ་དེ་ནས་ཅིག་གནད་འགག་ཆེན་པོ་འདྲ་བོ་དང་དེ་ནས་དོན་དག་གལ་ཆེན་པོ་འདྲ་བོ་དེ་འདྲ་བྱུང་ན་ང་ཡི་མིང་ནས་འབོད་ཤོག་ཟེར། སྐད་བཏང་ད་དེ་འདྲའི་གི་མཆོད་པ་འདྲ་བོ་ཕུལ་དེ་འདྲ་བྱས་པ་ཡིན་ན་ངས་དེ་ནས་རོགས་པ་བྱེད་དགོས་ཟེར། དེ་འདྲའི་ཅིག་ཞལ་བཞེས་གནང་བྱས་དེ་ནས་འབྲི་གུང་བཀའ་བརྒྱུད་ཀྱི་སྲུང་མ་ཡོངས་ཀྱི་གཙོ་མོ་ཨ་ཕྱི་ཆོས་ཀྱི་སྒྲོལ་མ་ཟེར་ད་དེ་འདྲའི་ཅིག་ཆགས་པ་རེད། དེ་ཡང་ད་དེ་ནས་ཨ་ཕྱི་ཆོས་ཀྱི་སྒྲོལ་མ་ཁོང་རང་གི་དེ་ན་ད་སྐུ་འདྲ་འདྲ་བོ་ལ་བསམ་བློ་བཏང་ན་ཞལ་ཐང་འདྲ་བོ་ལ་བསམ་བློ་བཏང་ན་ཁ་ཤས་ཀྱི་ཞི་བའི་རྣམ་པ་ཡོད་རེད། ཁ་ཤས་ཁྲོ་བོའི་རྣམ་པ་ཡོད་རེད། ཁ་ཤས་ཞི་མ་ཁྲོ་ཡི་རྣམ་པ་ཡོད་རེད། དེ་ག་ནང་བཞིན་གྱི་དེ་ཁ་ཤས་ཆིབས་པའི་སྒང་ལ་བཞུགས་བསྡད་མཁན་ཡོད་རེད། ཁ་ཤས་ཆིབས་པ་མེད་པ་བཞུགས་བསྡད་པ་ལ་སོགས་ད་དེ་འདྲ་མང་པོ་ཞེ་དྲག་ཅིག་ཡོད་བསྡད་ཀྱི་རེད། དེ་ག་ནང་བཞིན་ཕྱག་མཚན་ལ་བསམ་བློ་བཏང་ན་ཁ་ཤས་ལ་ཞི་བའི་ཕྱག་མཚན། ཁ་ཤས་ལ་རྒྱས་པའི་ཕྱག་མཚན། དབང་གི་ཕྱག་མཚན། དྲག་པོའི་ཕྱག་མཚན་ལ་སོགས་པ། དཔེར་ན་ད་ཆོས་རྗེ་ཡིད་བཞིན་ནོར་བུ། དེ་ནས་མཁན་ཆེན་འཇིགས་མེད་ཕུན་ཚོགས་ཀྱིས་མཛད་པའི་ཨ་ཕྱི་ཆོས་སྒྲོན་གྱི་གསོལ་ཁ་དེ་ཚོ་ནང་ལ་དེ་ནས་ཞལ་གཅིག་ཕྱག་གཉིས་གཡས་པས་གྲི་གུག་དང་གཡོན་པས་དགྲ་སྙིང་དམར་པོ་ཞལ་དུ་གསོལ། སྡང་མིག་གཡོ་བས་སྲིད་གསུམ་ཡོམ་ཡོམ་བྱེད་ཟེར་འདྲ་བོ། ད་དེ་འདྲའི་དྲག་པོའི་རྣམ་པ་དེ་འདྲའི་ཡོང་བསྡད་ཀྱི་ཡོད་རེད། དེ་རྣམ་དཔྱོད་ཀྱི་སྤྲུལ་སྐུ་མི་འགྱུར་རྡོ་རྗེ་གིས་དེ་ནས་ཨ་ཕྱི་ཆོས་སྒྲོན་གྱི་སྒྲུབ་ཐབས་དེ་ཚོ་ལ་ད་ཞི་བ་ལྟར་དུ་གྲུབ་པ། རྒྱས་པ་ལྟར་དུ་གྲུབ་པ། དབང་ལྟར་དུ་གྲུབ་པ། དེ་ནས་དྲག་པོ་ལྟར་དུ་གྲུབ་པ་ཟེར། ད་སྒྲུབ་དུས་སྐབས་སུ་དེ་ནས་སྐུ་མདོག་དེ་ཚོ་ཡང་ལས་བཞི་ཡི་སྐུ་མདོག་ཁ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 ། ཕྱག་མཚན་ལ་སོགས་པ་ཡང་ད་དེ་ཚོ་ཏོག་ཏོག་ཙམ་མ་འདྲ་བ་དེ་འདྲའི་མང་པོ་ཞིག་ཡོང་བསྡད་ཀྱི་འདུག་དེ་འདྲའི་ཅིག་ཡིན་ས་རེད། དེ་ཡིན་དུས་སྐབས་ད་ཨ་ཕྱི་ཆོས་ཀྱི་སྒྲོན་མའི་རྣམ་ཐར་ངོ་སྤྲོད་མདོར་བསྡུས་འདྲ་ཅིག་ཞུས་པ་ན་དེ་འདྲ་ཅིག་ཡིན་ས་རེད། བཀའ་དྲིན་ཆེ།